འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཆགས་ཀྱི་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་གདན་ས་ཁག་ནས་ཕེབས་པའི་སོག་པོའི་དགེ་བཤེས་ལྷ་རམས་པ་དང་བཀའ་བཅུ་པའི་དགེ་བཤེས་ཁག་ཅིག་ལ་མཇལ་ཁ་གནང་ཡོད་པའི་སྐོར། ཨ་མི་རི་ཀ་དང་རྒྱ་ནག་གི་སྲིད་འཛིན་རྣམ་པ་མཇལ་འཕྲད་གནང་སྟེ་རྒྱལ་ཁབ་གཉིས་ཀྱི་དམག་སྡེའི་འབྲེལ་བ་བསྐྱར་དུ་མཐུད་རྒྱུ་དང་ཨ་རིར་རྒྱ་ནག་ནས་འབྱོར་བའི་བཟི་སྨན་ཧྥན་ཊ་ནིལ་བཀག་སྡོམ་ཆེད་གྲོས་མཐུན་བྱུང་བའི་སྐོར། ཞི་ཅིན་ཕིང་ཨ་རིར་རང་དབང་ལུང་པར་འབྱོར་བའི་སྐབས་ལ་དགའ་བསུ་མེད་པའི་ཚོགས་པ་མང་པོ་མཉམ་འབྲེལ་གྱིས་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་ཡོད་པའི་སྐོར་དང་བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་དང་རྒྱ་ནག་གི་སྲིད་འཛིན་རྣམ་པ་གཉིས་མཇལ་འཕྲད་བྱུང་སྟེ་རྒྱལ་ཁབ་གཉིས་ཀྱི་དམག་སྡེའི་འབྲེལ་བ་བསྐྱར་དུ་མཐུད་ཐུབ་རྒྱུ་དང་ཨ་རིར་རྒྱ་ནག་ནས་འབྱོར་བའི་བཟི་སྨན་ཧྥན་ཊ་ནིལ་ཟེར་བ་བཀག་སྡོམ་ཆེད་གྲོས་མཐུན་བྱུང་སོང་ཞེས་སྲིད་འཛིན་བྷའི་ཌེན་གྱིས་གསར་འགོད་ལྷན་ཚོགས་ཐོག་ལ་གསུངས་ཡོད་པ་མ་ཟད། ཞི་ཅིན་ཕིང་སྲིད་དབང་སྒེར་གཅོད་པ་རེད་ཅེས་གསུངས་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་གཤམ་ལ་གཟིགས་རོགས་གནང་། ཨ་མི་རི་ཀ་དང་རྒྱ་ནག་གི་འགོ་ཁྲིད་རྣམ་གཉིས་ཕན་ཚུན་ཕྱག་བཏང་སྟེ་ལོ་ངོ་གཅིག་གི་རྗེས་ལ་ངོ་ཐུག་མཇལ་འཕྲད་བྱུང་བའི་རྗེས་ལ་སྲིད་འཛིན་བྷའི་ཌེན་གྱིས་བཟང་ཕྱོགས་ཀྱི་འགྱུར་བ་གང་འཚམ་བྱུང་ཞེས་གསུངས་འདུག། གཟའ་ལྷག་པའི་ཉིན་མོར་འགོ་ཁྲིད་གཉིས་ཀྱིས་ཕན་ཚུན་གྱི་དམག་སྡེའི་དབར་ལ་ཐད་ཀར་ཛ་དྲག་གནད་དོན་ཆེད་ཁ་པར་འབྲེལ་མཐུད་བསྐྱར་གསོ་གནང་རྒྱུ་དང་ཨ་མི་རི་ཀའི་ནང་ལ་བཟི་སྨན་ཨོ་པི་ཨེཊ་དཀའ་ངལ་སེལ་ཆེད་མཉམ་ལས་གནང་རྒྱུ་མོས་མཐུན་གནང་བ་རེད་འདུག། གཞིས་ཀ་ཞིག་ཏུ་ཆུ་ཚོད་4་རིང་གི་མཇལ་འཕྲད་མ་གནང་བའི་སྔོན་ལ་སྲིད་འཛིན་བྷའི་ཌེན་གྱིས་གྲོས་མོལ་གསལ་པོ་གནང་གལ་ཆེ་བའི་སྐོར་ལ་ནན་བརྗོད་གནང་འདུག། I think it's paramount that you and I ངེད་གཉིས་ཕན་ཚུན་ཁ་གསལ་པོའི་སྒོ་ནས་བསམ་ཤེས་བྱེད་རྒྱུ་ནི་འགངས་ཆེན་པོ་རེད་ལ། འགོ་ཁྲིད་ཞིག་གིས་འགོ་ཁྲིད་ཞིག་ལ་ལྟ་སྟངས་ལོག་པ་དང་གོ་བརྡ་མི་འཕྲོད་པ་མི་ཡོང་བ་བྱེད་དགོས། ང་ཚོའི་བར་གྱི་འགྲན་བསྡུར་དེ་འཁྲུག་རྩོད་ལ་མི་འགྱུར་བ་བྱེད་དགོས་ཅེས་གསུངས་འདུག། We also have to manage it responsibly, that competition. ཞི་ཅིན་ཕིང་གིས་རྒྱ་ནག་དང་ཨ་རིའི་འབྲེལ་ལམ་ནི་འཛམ་གླིང་གི་འགན་འཁྲི་གལ་ཆེ་ཤོས་ལ་བརྩིས་པ་དང་གཅིག་གིས་གཅིག་ལ་རྒྱབ་བརྟེན་རྒྱུ་མེད་ཅེས་བརྗོད་འདུག། དམག་སྡེ་དང་དམག་སྡེའི་བར་ལ་འབྲེལ་བ་ཡང་བསྐྱར་མཐུད་རྒྱུ་ནི་གྲུབ་འབྲས་ཡག་པོ་སོན་པར་བརྩིས་ཆོག། གང་ཡིན་ཟེར་ན། དེ་ནི་2022་ལོའི་ཕྱི་ཟླ་8་པར་སྐབས་དེའི་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་ཐེ་ཝན་ལ་ཕེབས་པའི་རྐྱེན་གྱིས་རྒྱ་ནག་གི་འབྲེལ་བ་དེ་བཅད་ཡོད་པ་རེད། གཞན་ཡང་ཁྲིམས་འགལ་ཨོ་པི་ཨེཊ་ཟེར་བ་རིགས་སུ་གཏོགས་པའི་བཟི་སྨན་བཀག་རྒྱུ་གྲོས་མཐུན་བྱུང་བ་དེ་ནི། སྲིད་འཛིན་ལ་ཨ་རིའི་ནང་ཁུལ་ལ་གནས་ཚུལ་བཟང་པོ་ཆགས་ཡོད། གང་ཡིན་ཟེར་ན། བཟི་སྨན་ཧྥན་ཊ་ནིལ་ཟེར་བའི་རྐྱེན་གྱིས་ཨ་རིའི་ནང་མི་མང་པོ་འདས་གྲོངས་འགྲོ་བཞིན་ཡོད་པ་རེད། མཇལ་འཕྲད་གནང་བའི་རྗེས་ལ་གསར་འགོད་ལྷན་ཚོགས་ཐོག་ལ་སྲིད་འཛིན་བྷའི་ཌེན་གྱིས་དེའི་སྐོར་གསུངས་ཡོད་པ་རེད། More people in the United States between the ages of 18 and 40. ཨ་མི་རི་ཀའི་ནང་ལ་ལོ་18་ནས་49་བར་གྱི་མི་མང་པོ་མེ་མདའ་ཕོག་རྒྱུ་དང་མོ་ཊ་བརྡབས་པའི་རྐྱེན་ལས་ལྷག་པར་བཟི་སྨན་ཧྥན་ཊ་ནིལ་རྐྱེན་གྱིས་འདས་གྲོངས་སོང་གི་ཡོད་པར་བརྟེན། དེ་རིང་དེའི་ཐད་ལ་བསམ་ཤེས་གསར་པ་བྱུང་བར་བརྟེན། རྒྱ་ནག་ནས་ཕྱེད་གོ་ལའི་ནུབ་ཕྱོགས་ལ་བཟི་སྨན་གཏོང་རྒྱུའི་རྒྱུ་ཆ་རྣམས་གང་འཚམ་མང་པོ་བཀག་ཐུབ་ཆེད་ལས་དོན་སྤེལ་རྒྱུ་ཡིན། དེ་ལ་བརྟེན་ནས་སྲོག་མང་པོ་སྐྱོབ་ཐུབ་རྒྱུ་དང་། སྲིད་འཛིན་ཞི་ཡིས་དེའི་ཐད་ཁས་ལེན་གནང་བར་བསྔགས་བརྗོད་ཡོད་ཅེས་གསུངས་འདུག། གྲོས་མཐུན་དེར་ལྟར་ན། རྒྱ་ནག་གཞུང་གིས་ཐད་ཀར་བཟི་སྨན་བཟོ་མཁན་གྱི་བཟོ་གྲྭ་ཁག་ནས་བཀག་རྒྱུ་ཁས་ལེན་བྱས་པ་རེད་འདུག། ད་དུང་མིས་བཟོས་རིག་ནུས་ཀྱི་ཉེན་ཁ་འགོག་རྒྱུར་མཁས་པ་རྣམས་མཉམ་འབྲེལ་བྱེད་རྒྱུ་མོས་མཐུན་གནང་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་སྐོར་ཐེ་ཝན་སྐོར་ལ་གྲོས་བསྡུར་གནང་བའི་སྐབས་ལ་ཞི་ཅིན་ཕིང་གིས་དེ་ནི་རྒྱལ་ཁབ་གཉིས་དབར་ལ་ཉེན་ཁ་ཆེ་ཤོས་ཀྱི་གནད་དོན་དང་གནད་དོན་ཆེ་ཤོས་ལ་བརྩིས་སོང་ཅེས་ཨ་རིའི་གཞུང་གི་མི་སྣ་ཞིག་གིས་བརྗོད་འདུག། སྲིད་འཛིན་བྷའི་ཌེན་གྱིས་དེའི་ལན་ལ་དེ་ཁུལ་དུ་ཞི་བདེ་ཡོང་ཐབས་བྱེད་རྒྱུར་འགྱུར་བ་མེད་ཅེས་གསུངས་འདུག། མཇལ་འཕྲད་དེའི་སྐོར་ཕོ་བྲང་དཀར་པོའི་ཡིག་ཐོག་གི་གསལ་བསྒྲགས་ནང་ལ། སྲིད་འཛིན་ཇོ་བྷའི་ཌེན་གྱིས་ཤིན་ཅང་དང་བོད། ཧོང་ཀོང་ཚུད་པའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་བའི་སྐོར་ལ་བློ་འཚབ་བསྟན་ཡོད་རེད་ཅེས་འཁོད་འདུག། འགོ་ཁྲིད་རྣམས་ཀྱིས་འགལ་ཟླ་ཉུང་དུ་གཏོང་ཐབས་བྱས་པའི་རྣམ་པ་ཐོན་ཡོད། འོན་ཀྱང་གསར་འགོད་ལྷན་ཚོགས་ཀྱི་མཇུག་བསྡོམས་ཀྱི་དྲི་བར་ལན་གནང་བའི་སྐབས་ལ། སྲིད་འཛིན་བྷའི་ཌེན་གྱིས་ཞི་ཅིན་ཕིང་དབྱིན་སྐད་ཐོག་ཌིག་ཊེ་ཊར་རམ་སྲིད་དབང་སྒེར་གཅོད་པ་རེད་གསུངས་ཡོད། Well, look, he is. I mean, གཟིགས་དང་། ཁོང་ནི་དེ་ག་རང་རེད། ཁོང་སྲིད་དབང་སྒེར་གཅོད་པ་རེད་ཟེར་དུས་དམར་ཤོག་རྒྱལ་ཁབ་ཞིག་འཛིན་སྐྱོང་བྱེད་ཀྱི་ཡོད་ཙང་ཡིན་ཅེས་གསུངས་འདུག། དེའི་དགོང་དྲོར་ཨ་མི་རི་ཀའི་ཚོང་པའི་འགོ་ཁྲིད་ཚོ་དང་སྲིད་འཛིན་ཞི་ཅིན་ཕིང་དགོང་དྲོ་ཞལ་ལག་སྐབས་ལ་ཞི་ཡིས་རྒྱ་ནག་ནི་ཨ་མི་རི་ཀའི་མཉམ་ལས་པ་དང་གྲོགས་པོ་བྱེད་འདོད་ཡོད་ཅེས་བརྗོད་པ་དང་དུས་མཚུངས། སྲིད་འཛིན་བྷའི་ཌེན་གྱི་འགྲེལ་བརྗོད་དེ་ནི་མཐའ་གཅིག་ཏུ་ནོར་བ་རེད་ཅེས་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་བརྗོད་འདུག། གནས་ཚུལ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཉེ་ཆར་ཨ་རྒྱ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་མཇལ་འཕྲད་དང་གྲོས་མཐུན་བྱུང་བར་གཞིགས་ན། སྲིད་དོན་དབྱེ་ཞིབ་པ་ཚོས་ཁོང་རྣམ་གཉིས་མཇལ་འཕྲད་བྱས་པ་ཙམ་གྱིས་གྲང་དམག་གསར་པ་ལྟ་བུའི་འབྲེལ་ལམ་དེ་ལ་བཟང་ཕྱོགས་ཀྱི་འགྱུར་ལྡོག་ཡོང་ཁག་པོ་རེད་ཟེར་བ་དང་། རྒྱ་ནག་གིས་ཨ་རིའི་ས་ནས་འདོད་དོན་འགྲུབ་ཐུབ་མེད་པའི་སྐོར་གྱི་གནས་ཚུལ་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གི་རེད། ད་ལྟ་ཨ་མི་རི་ཀའི་གྲོང་ཁྱེར་སན་ཧྥ་རན་སི་སི་ཀོ་ལ་སྐོང་ཚོགས་གནང་བཞིན་པའི་ཨེ་པེག་གི་ཚོགས་འདུ་དེ་བཞིན་འགོ་འཛུགས་མ་གནང་གོང་དེ་ཚེས་15་ཉིན་ལ་ཨ་རྒྱ་གཉིས་ཀྱི་འགོ་ཁྲིད་རྣམ་གཉིས་མཇལ་འཕྲད་གྲོས་མོལ་གནང་ཡོད་པ་དང་། ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གི་དབུ་འབྱེད་གསུང་བཤད་ལས་ཁོང་རང་ཉིད་ཀྱིས་ད་ལན་གྱི་མཇལ་མོལ་འདི་བཞིན་གལ་འགངས་ཆེན་པོ་ཞིག་ཏུ་ངོས་འཛིན་གནང་བཞིན་ཡོད་ཅིང་། རྒྱུ་མཚན་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་འགོ་ཁྲིད་ཀྱི་ངོས་ནས་ཁ་གསལ་གཏིང་གསལ་གྱི་སྒོ་ནས་ཕན་ཚུན་བསམ་ཤེས་ཐོག་རྒྱལ་ཁབ་གཉིས་ཀྱི་བར་ལ་གོ་འཛོལ་རིགས་མི་འབྱུང་རྒྱུ་དང་། ལྷག་དོན་དུ་རྒྱལ་ཁབ་གཉིས་བར་ལ་ད་ཡོད་ཀྱི་འགྲན་རྩོད་ཀྱི་རྣམ་པ་དེ་བཞིན་གལ་ཆེ་རྙོག་འཛིང་ཆེན་པོ་མི་ཆགས་པ་བྱ་རྒྱུ་གལ་འགངས་ཆེ་ལུགས་ཀྱི་སྐོར་ལ་ནན་གསུངས་གནང་འདུག་ཡང་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཞི་ཅིན་ཕིང་གིས་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀས་སོ་སོ་ཡི་ལས་དོན་ལམ་ལྷོང་ཡོང་རྒྱུ་དེ་འཛམ་གླིང་ཆེན་པོ་འདིའི་ནང་ཤོང་ཐུབ་ཀྱི་རེད། གཅིག་གིས་གཅིག་ལ་འགྱུར་བ་གཏོང་ཐབས་བྱེད་པ་དེ་ནི་དོན་དངོས་གནས་ཚུལ་དང་མི་མཐུན་པ་ཞིག་རེད། རྒྱལ་ཁབ་གཉིས་པོ་ཕན་ཚུན་བར་ལ་ཁ་གཏད་འཇལ་བ་དང་འགལ་ཟླ་སློང་བར་བྱས་ཚེ་ཕྱོགས་གཉིས་ཆ་ལ་མཇུག་འབྲས་ཞེད་སྣང་ཚ་པོ་ཡོང་རྒྱུ་རེད་ཅེས་བརྗོད་འདུག་ཡིན་ནའི་སྲིད་དོན་དབྱེ་ཞིབ་པ་འགའ་ཤས་ཤིག་གིས་ད་ལྟའི་ཨ་རྒྱ་ཡི་འབྲེལ་ལམ་དེ་གྲང་དམག་གསར་པའི་རྣམ་པ་ཞིག་ལ་གནས་ཡོད་སྟབས། སྒྲོམ་གཞི་ཡི་སྒང་ནས་འགལ་ཟླ་ཆགས་ཡོད་པ་དེས་དབུ་ཁྲིད་རྣམ་གཉིས་མཇལ་མོལ་ཙམ་གྱིས་བཟང་ཕྱོགས་ཀྱི་འགྱུར་ལྡོག་འགྲོ་ཁག་པོ་ཡིན་པ་ངོས་འཛིན་གནང་ཡོད་པ་རེད། 几十年来，每一次有峰会，那个中方总是要说我们大 ངས་བྱས་ན་འདི་ནི་གྲང་དམག་གི་རྣམ་པ་གསར་པ་ཞིག་རེད། གྲང་དམག་ཅེས་པའི་ཐ་སྙད་འདོགས་སྟངས་ཀྱི་ཆ་ནས་ཚ་པོ་མ་ཆགས་པར་གྲང་མོ་ཡིན་དགོས་པ་དེ་དམག་འཁྲུག་མ་ལངས་པ་ཞིག་དགོས་པ་རེད། ངའི་ངོས་ནས་རྒྱ་ནག་གིས་ད་དུང་ཡང་ཕེ་རི་སིའི་སྤྱི་བསྒྲགས་ཀྱི་སྐབས་ལ་ནང་བཞིན་དབུ་ཁྲིད་རྣམ་གཉིས་ཀྱི་ཐུན་མོང་གི་ངོས་འཛིན་ལ་གཞི་གཅིག་ཏུ་བབས་ཏེ་མ་འོངས་པ་ལ་དེའི་ཐོག་ལ་འགྲོ་གི་རེད་བསམ་ཡ་དེ་མི་གསུངས་པའི་རེ་བ་ཡོད། དེ་འདྲའི་ཨ་རི་ལ་མཚོན་ན་ཡོང་མི་སྲིད་པ་ཞིག་རེད། ཨ་རི་ཡི་སྲིད་དོན་དེ་སྣ་མང་རང་བཞིན་ཅན་ཞིག་རེད། མཇལ་འཕྲད་དེ་གལ་ཆེན་པོ་ཡིན་ཡང་ཨ་རི་དང་རྒྱ་ནག་གཉིས་བར་ལ་དངོས་ཡོད་གནས་སྟངས་ག་རེ་ཡིན་པ་དེ་ལ་འགྱུར་ལྡོག་བཏང་ཐུབ་ཀྱི་མ་རེད། སི་ཏིམ་སན་ཉམས་ཞིབ་ཁང་གི་རྒྱ་ནག་ལས་གཞི་ཡི་འགན་འཛིན་སུན་ཡུན་ལགས་ནས་ད་རེས་ཕྱོགས་གཉིས་བར་ལ་གྲོས་མཐུན་བྱུང་བའི་དོན་ཚན་གཉིས་དང་བརྗོད་གཞི་མང་ཆེ་བ་ཨ་རི་ཡི་ཕྱོགས་ལ་ཕན་ཐོགས་ཡོད་པ་ལས་རྒྱ་ནག་གི་དམིགས་ཡུལ་དེ་འགྲུབ་ཐུབ་མེད་པ་ལ་ངོས་འཛིན་གནང་བཞིན་འདུག། 我个人看这个会议的结果。 ང་རང་སྒེར་གྱི་ངོས་ནས་ཚོགས་འདུ་ཡི་མཇུག་མཐའི་གྲུབ་དོན་ལ་བལྟས་ན། གྲུབ་དོན་དེ་ཕྱོགས་གཅིག་ཁོ་ན་ལ་ཐོབ་པ་ནང་བཞིན་ཞིག་བྱུང་འདུག་ཟུག་གཟེར་འཇོམས་བྱེད་ཀྱི་ཉལ་ཐའི་རིགས་ཧྥེན་ཐ་ནིལ་གྱི་གནད་དོན་ཐད་ནས་ཡིན་ན་ཡང་རེད། ཕྱོགས་གཉིས་ཀྱི་དམག་དཔུང་གི་འབྲེལ་ལམ་མཐུད་ཐབས་བྱེད་པའི་ཐད་ནས་ཡིན་ན་ཡང་རེད། གནད་དོན་དེ་ཕྱོགས་གཉིས་ཆ་ལ་ངས་བལྟས་ན་ཚོགས་འདུ་དེའི་མཇུག་འབྲས་དེ་ཨ་རི་ལ་ཐུགས་ཕན་གསོས་པ་ཞིག་དང་འདོད་པ་འགྲུབ་ཡོད་པ་ཞིག་བྱུང་འདུག་གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན། དེ་ནས་གཟའ་མིག་དམར་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་རི་རང་དབང་ལུང་པར་འབྱོར་བ་ནས་བཟུང་ཉིན་བསྟུད་མར་ཁོ་རང་ལ་དགའ་བསུ་མེད་པའི་ངོ་རྒོལ་གཞི་རྒྱ་ཆེན་པོའི་ལས་འགུལ་སྤེལ་བ་དེ་ནི་ཚོགས་པ་མང་པོ་མཉམ་འབྲེལ་གྱི་ངོ་རྒོལ་ལས་འགུལ་ཆགས་ཡོད་པའི་སྐོར་གྱི་གནས་ཚུལ་གཤམ་ལ་གཟིགས་རོགས་གནང་། སན་ཧྥ་རན་སིས་ཀོའི་གྲོང་ཁྱེར་ལ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་དཔལ་འབྱོར་མཉམ་འབྲེལ་གྱི་ཚོགས་ཆེན་འཚོགས་བཞིན་པའི་རྐྱེན་གྱིས་ཕྱོགས་མང་པོར་བྲེལ་བ་འཚུབ་འཚུབ་ཆགས་ཡོད་པ་མ་ཟད། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གཙོས་པའི་དམར་ཤོག་གཞུང་ལ་ཁ་གཏད་ངོ་རྒོལ་བྱེད་ཆེད་མཐུན་ཕྱོགས་ཚོགས་པ་ཁག་300་མིན་ཙམ་གྱིས་མཉམ་འབྲེལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་འདུག་སྟོབས་འབྱོར་ཚུལ་ཁྲིམས་ལགས་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་འབྲེལ་མཐུད་པ་རེད། We're here with over 300 soon-to-be cross-movement allies, Tibetans. ང་ཚོ་བོད་པ་དང་ཧོང་ཀོང་བ། ཡུ་གུར་བ། ཐའེ་ཝན་མི། རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་མཁན་དང་ལྷོ་སོག་པོ་བཅས་ཀྱི་ཚོགས་པ་ཁག་ཧ་ལམ་300་མིན་ཙམ་བསམ་བློ་མཐུན་ནས་དགའ་བསུ་མེད་པའི་བརྡ་ལན་གསལ་པོ་གཏོང་ཆེད་སླེབས་ཡོད་ལ། རྒྱ་ནག་གི་དཔལ་འབྱོར་ནི་མི་རིགས་གཞན་རྩ་མེད་བཟོས་ཏེ་ཁེ་བཟང་བཟོས་ཏེ་བཟོས་པ་རེད། ད་དུང་བོད་ལ་རང་དབང་ཐོབ་རྒྱུ་རེད། གཟའ་ལྷག་པའི་ཉིན་མོར་ངོ་རྒོལ་ལས་འགུལ་བ་རྣམས་སན་ཧྥ་རན་སིས་ཀོའི་གྲོང་ཁྱེར་གྱི་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་འདུ་འཛོམས་བྱས་པ་དང་། དེར་ལས་འགུལ་གྱི་གཏམ་བཤད་དང་སྐད་འབོད་བརྒྱབ་པ་དང་། དེའི་རྗེས་ལ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་དཔལ་འབྱོར་མཉམ་འབྲེལ་གྱི་ཚོགས་ཆེན་ཚོགས་ཡུལ་མོ་སི་ཀོན་ཚོགས་ཁང་བར་དུ་གོམ་བགྲོད་བྱས་འདུག། Tibetans in Tibet will continue fighting. ཨ་རིའི་ཤར་མཚོ་ཁ་མི་ནི་སོ་ཊ་ནས་འབྱོར་བའི་བོད་དོན་ལས་འགུལ་བ་འཇིགས་མེད་ཨོ་རྒྱན་ལགས་ཀྱིས་ཨ་རིའི་སྲིད་འཛིན་དང་ཚོང་པའི་འགོ་ཁྲིད་རྣམས་ཀྱིས་ཞི་ཅིན་ཕིང་དང་བཀའ་མོལ་གནང་བའི་སྐབས་ལ་བོད་དོན་དང་འགྲོ་བ་མིའི་ཐོབ་ཐང་སྐོར་གྲོས་བསྡུར་གནང་དགོས་ཀྱི་རེད་ཅེས་གསུངས་འདུག། གལ་ཆེ་ཤོས་དེ་ད་ད་རེས་དེ་ང་རང་ཚོ་དེ་ཞི་ཅིན་ཕིང་སླེབས་པའི་སྐབས་ལ་ད་དང་པོ་ཡིན་པས་ན་ཁོ་རང་གནམ་གྲུ་བབས་པ་དང་ཕྱི་ལོགས་མར་ཐོན་པ་དང་སྐར་མ་གཅིག་ལམ་ཁ་བར་དུ་ལ་བོད་པའི་རྒྱལ་དར་ང་ཚོ་ནམ་རྒྱུན་ནས་ཁོ་རང་ང་རང་ཚོ་རྒྱབ་སྐྱོར་བྱེད་མཁན་དང་ཧོང་ཀོང་གང་ག་རྒྱལ་དར་མང་པོ་ཀེམ་པེན་མང་པོ་བརྒྱབ་དུས་ག་ལ་འདི་དངོས་གནས་རང་ང་ཚོ་བློ་བདེ་པོ་དང་ཁོ་རང་ག་པར་ཕྱིན་པ་ཡིན་ནའི་ང་རང་ཚོ་བོད་པ་ཡིན་པ་ཙམ་ནས་བློས་བློས་ཅིག་བཞག་གི་མེད་ནམ་དེ་འདི་འདྲ་དེ། ཁོ་རང་གཅིག་པོ་མེད་པ་བྱས་པེ་ཅིང་ལ་ཤུགས་ཆེན་པོ་ཅིག་བབས་འདུག་ལོ། གཟའ་ལྷག་པའི་ཕྱི་དྲོར་ཞི་ཅིན་ཕིང་སྡོད་སའི་མགྲོན་ཁང་གི་མདུན་ལ་རྒྱ་ནག་གི་རྒྱལ་དར་འཕྱར་མཁན་དང་ཁ་གཏད་ངོ་རྒོལ་བ་ཕྱོགས་གཉིས་ཀ་ཡོད་པའི་ཐོག་ལ་དར་ཆ་བསྒྲེངས་སར་བོད་ནང་བཀག་སྡོམ་བྱས་པའི་བོད་ཀྱི་རྒྱལ་དར་འཕྱར་འདུག། སན་ཧྥ་རན་སིས་ཀོ་རུ་རྒྱལ་སྤྱིའི་ཚོགས་ཆེན་དེ་འཚོགས་པ་དང་བསྟུན་འབར་མའི་དྲག་པོའི་དམག་ལ་ངོ་རྒོལ་དང་དཀྱིལ་ཤར་གྱི་འཁྲུག་རྩོད་ཐད་ལ་ལངས་ཕྱོགས་སོ་སོར་འཛིན་པ། ཁོར་ཡུག་སྲུང་སྐྱོབ་ཐད་ལ་ངོ་རྒོལ་ལས་འགུལ་སྣ་ཚོགས་སྤེལ་འདུག་ལ། བོད་ཀྱི་རྒྱལ་དར་འཕྱར་ནས་བོད་དོན་ལས་འགུལ་སྤེལ་མཁན་མི་བརྒྱ་ཕྲག་མང་པོ་བྱུང་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་གདན་ས་ཁག་ནས་ཕེབས་པའི་སོག་པོའི་དགེ་བཤེས་ལྷ་རམས་པ་དང་བཀའ་བཅུ་པའི་དགེ་བཤེས་ཁག་ལ་མཇལ་ཁ་དང་བཀའ་སློབ་གནང་འདུག་པའི་སྐོར་རྡ་རམ་ས་ལ་ནས་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། རྒན་དངོས་གྲུབ་ཚོགས་གཉིས་དཔེ་བཀའ་དྲིན་ཆེན་པོ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སོག་པོའི་དགེ་བཤེས་ལྷ་རམས་པ་ཁག་ཅིག་དང་བཀའ་བཅུ་པའི་དགེ་བཤེས། དེ་བཞིན་སོག་པོའི་དད་ལྡན་པ་ཁག་ཅིག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་17ཉིན་མགོན་པོ་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཁོང་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། དེའི་ཚིག་ཅིག་ཡོད་རེད། ཐོས་དང་བསམ་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི། བསམ་པ་ནམ་ཡང་མི་བྱའོ། དཔེ་ཆ་ལྟ་དགོས་རེད་ད། དཔེ་གལ་ཆེན་པོ་རེད། དཔེ་ཆ་ལྟ། དགེ་རྒན་ནང་བཞིན་རེད། དགེ་རྒན་དངོས་གྲུབ་ཚོགས་གཉིས་སོག་པོ་རེད་ད། དཔེ་བཀའ་དྲིན་ཆེན་པོ་ཡིན། དཔེ་བཀའ་དྲིན་ཆེན་པོ་ཡིན། སྙིང་རྗེ། ནོར་བུ་གླིང་ག་ནས་ང་བོད་ཡག་གཏན་འཁེལ་དུས་ཙམ་ནས་དངོས་གྲུབ་ཚོགས་གཉིས་ངས་ལན་སྤྲད་པ་ཡིན། ད་ང་བོད་ཡག་ཡིན། ད་སེ་ར་ཡག་ཐད། ད་སོ་སོའི་ལས་རོ། ནོར་བུ་གླིང་ག་ལས་པ་རེད། རྒན་དངོས་གྲུབ་ཚོགས་གཉིས། དཔེ་བཀའ་དྲིན་ཆེན་པོ་ཡིན་ཡ། མཇལ་ཁ་གྲུབ་པའི་རྗེས་སུ་འདི་ག་གསར་འགོད་པས་མཇལ་ཁ་དང་འབྲེལ་ནས་སོག་པོའི་དགེ་བཤེས་རྣམས་ཕ་ཡུལ་དུ་ལོག་རྗེས་སོག་ཡུལ་ནང་ནང་པའི་བསྟན་པ་དར་ཡག་ལ་ཐུགས་རེ་གང་གནང་གི་ཡོད་པའི་སྐོར་ལ་བཅར་འདྲི་ཞུས་པར། ངས་སྤྱིར་བཏང་ང་ཚོ་སོག་པོ་དང་བོད་ཆ་བཞག་ཡོད་ན་ད་སྤུན་ཀྱག་འདྲ་བོ་རོ། ཆོས་ཀྱི་ཐོག་ནས་སྤུན་ཀྱག་འདྲ་བོ་ཆགས་དེ། དེ་ནི་ད་ལོ་རྒྱུས་དང་དེ་གཏིང་ཟབ་པོ་ཅང་ཟབ་དང་རྒྱ་ཆེ་བ་རོ། ད་དེའི་ནང་ལོགས་ན་མགོ་མང་ད་ཚང་ཆ་བཞག་ཡོད་ན་དཔེ་ནི་ག་ས་དེ་ཟབ་དང་རྒྱ་ཆེ་བའི་རིམ་པ་ད་མཐོང་གི་ཡོད་ར་ལོ་རྒྱུས་ཐོག་ན། དེ་ད་མ་འོངས་པ་ལ་ཅིག་སོག་ཡུལ་ལ་སྔས་མ་སོག་པོ་ལུང་པ་ན་ད་ཁྱུང་པོ་ཧོར་ཟེར་ལ་ད་ཤུ་ཅིག་རྒྱ་ཧོར་བོད་གསུམ་ཟེར་ཅིག་ཡོང་བ་ར། དེའི་ནང་བཞིན་ཅིག་ཨ་ནི་ཅིག་བསྟན་པ་དེ་སྔར་ནང་བཞིན་ཅིག་དར་ན་བསམ། ད་གཙོ་བོ་ད་ཁ་བ་རིན་པོ་ཆེ་ད་ཁྱུང་སེ་རིན་པོ་ཆེ་དེ་ཕེབས་ཚར་རེད། དེ་ནས་ཁྱུང་པོ་ཧོར་གྱི་ཡུལ་ལ་ད་སྔར་ལྟར་ནི་ག་ས་རིན་པོ་ཆེ་གི་རྗེས་འཇུག་དང་། ད་ང་ཚོ་ཅིག་ཚང་མས་ཀྱི་ད་རིན་པོ་ཆེ་ལ་ཞབས་ཕྱི་ཞུ་ན་ཅིག་སྔས་མ་ནང་བཞིན་ཅིག་དར་ཐུབ་ན་བསམ་ནས་རེ་བ་དང་ང་ཚོ་ཚང་མ་ཅིག་དེ་དགོངས་ཀྱི་ཡོད། གཞི་རྩའི་ད་རེས་ཀྱི་མཇལ་ཁའི་སྐབས་གདན་ས་གསུམ་གྱི་དགེ་བཤེས་ལྷ་རམས་པ་དང་བཀའ་བཅུ་པའི་དགེ་བཤེས་གཙོས་པའི་བཀྲ་ཤིས་ལྷུན་པོའི་དགེ་བཤེས་དང་རྒྱུད་སྟོད་སྔགས་རམས་པའི་དགེ་བཤེས་བཅས་ཁྱོན་དགེ་བཤེས་70ལྷག་བཞུགས་སྒར་དུ་མཇལ་བཅར་དུ་ཕེབས་ཡོད་པ་དང་། དེའི་ནང་ནས་སོག་ཡུལ་ནས་ཡིན་པའི་དགེ་བཤེས་ལྷ་རམས་པ་གཉིས་དང་བཀའ་བཅུ་པའི་དགེ་བཤེས་བཞི་བཅས་འདི་ལོ་སོག་པོའི་དགེ་བཤེས་དྲུག་ཡོད་པ་དང་། དེ་དག་ཀྱང་སྤྱི་ལོ་2003དང་4ལོ་ནས་གྲྭ་ཚང་དུ་སློབ་གཉེར་གནང་འགོ་བཙུགས་པ་ཞིག་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། ཨུ་རུ་སུ་དང་ཡུ་ཀེ་རེན་གྱིས་མུ་མཐུད་ནས་དམག་འཁྲུག་རྒྱག་བཞིན་པའི་སྐབས་འདིར། ཡུ་ཀེ་རེན་གྱི་ཆེས་མཐོའི་དམག་དཔོན་ཟ་ལུ་ཤི་ཡིས་དུས་དེབ་ཞིག་ལ་དམག་འཁྲུག་དང་འབྲེལ་བའི་ལྟ་ཚུལ་བཤད་ཡོད་པ་ལྟར། ཨ་རིའི་རླུང་འཕྲིན་ཁང་གིས་ཟ་ལུ་ཤི་ཡི་ལྟ་ཚུལ་སོགས་ཀྱི་ཐད་ལ་ཨ་རིའི་དམག་དོན་ཆེད་མཁས་པའི་བསམ་ཚུལ་རྒྱུས་ལོན་བྱས་ཡོད་པའི་སྐོར་གྱི་གནས་ཚུལ་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཌོ་ནེ་ཚི་ཀི་ས་ཁུལ་དུ་ཡུ་ཁི་རན་གྱི་སྒྱོགས་དམག་རུ་ཁག་ཞིག་གིས་ཨུ་རུ་སུའི་དམག་ལ་འཐབ་འཁྲུག་བྱ་བཞིན་པ་རེད། མིང་བརྗོད་འདོད་མེད་པའི་ཡུཀ་རེན་གྱི་དམག་མི་འདི་ཡིས་ཉེ་བའི་ཆར་ཕྱོགས་གཉིས་སུ་ལ་ཡང་རྒྱལ་ཁ་ཐོབ་ཀྱི་མེད་ཅིང་། ཕྱོགས་གཉིས་ནས་སོ་སོ་གི་དམག་ས་འཛིན་རྒྱུ་ལས་མདུན་སྐྱོད་བྱ་ཐུབ་ཀྱི་མི་འདུག་ཟེར། ཡུ་ཁི་རན་གྱི་དམག་དཔོན་ཛ་ལུ་ཟི་ནི་ཡིས་དམག་འཁྲུག་གི་གནས་སྟངས་ཅུང་ཁག་པོ་གྱུར་གྱི་འདུག་ཅེས་ཟླ་འདིའི་ཚེས་1གི་ཉིན་བཤད་པའི་སྐད་ཆ་དཔལ་འབྱོར་རིག་པ་ཅེས་པའི་དུས་དེབ་ཏུ་འཁོད་འདུག་ལ། ཁོས་ཡུ་ཁི་རན་གྱིས་ཕྱིར་ཕར་རྒོལ་བྱས་ནས་འཕྲོག་ཟིན་པའི་ས་ཆ་ཕྱིར་བླངས་པའི་ཚུན་གྱི་ཟླ་བ་ལྔ་གི་ནང་གནས་སྟངས་དེ་ལྟ་བུར་གྱུར་སོང་ལ། ཡུ་ཁི་རན་གྱི་དམག་དཔུང་སྤྱི་ལེ་17མདུན་སྐྱོད་བྱས་ཡོད་པར་བཤད། འདིའི་ཐད་ཨ་རིའི་དམག་དོན་ཆེད་མཁས་པས་དཔྱད་བརྗོད་སྤེལ་བ་ལྟར་ན། ཡུ་ཁི་རན་ལ་དམག་འཐབ་ཀྱི་འཆར་གཞི་ལེགས་པོ་ཞིག་ཡོད་ན་ཡང་འཆར་གཞི་དེ་དག་ལག་བསྟར་བྱ་ཐུབ་ཀྱི་མི་འདུག་ཅེས་དང་། ང་ཚོའི་ལྟ་ཚུལ་ལ་ཁོ་ཚོས་ཕར་ཕྱོགས་དམག་སྡེ་གི་བཀོད་སྒྲིག་ཚོད་འཛིན་གྱི་ནུས་པ་སོགས་རྒྱབ་ཕྱོགས་མཁོ་སྒྲུབ་ཀྱི་ནུས་པ་གཏོར་རྒྱུ་གལ་ཆེ་ལ། དེ་ལྟར་བྱས་ནས་གནད་འགག་ཅན་གྱི་གོ་སྐབས་སླེབས་ངེས་ཤིང་། དེ་མ་གཏོགས་ཐོག་མ་ནས་དམག་གཏོང་རྒྱུ་དང་སྒྱོགས་མདེལ་འཕེན་རྒྱུ་སོགས་ཀྱི་བརྒྱུད་རིམ་ནི་དེ་འདྲའི་གལ་ཆེན་པོ་མ་རེད་ཅེས་བཤད་འདུག་ཡུ་ཁི་རན་གྱི་དམག་དཔོན་ཛ་ལུ་ཟི་ནི་ཡིས། ཨུ་ཡུག་གཉིས་ལ་མཚོན་ན་དམག་གི་སྒྲིག་ཆས་ཀྱི་ངོས་ནས་དོ་སྙོམས་པོ་རེད། ཡིན་ན་ཡང་ཕར་རྒོལ་ལ་རྒྱལ་ཁ་ལེན་དགོས་ཚེ་གཅིག་ནས་མཁའ་ཐོག་གི་ཕར་རྒོལ་ནུས་པ་ཇེ་ལེགས་སུ་གཏོང་རྒྱུ་དང་། གཉིས་ནས་ཨུ་རུ་སུ་གི་འགས་གཏོར་འགོག་སྲུང་མ་ལག་བརྒལ་ཐུབ་རྒྱུ། གསུམ་ནས་གློག་ལྡན་ནུས་པའི་དམག་འཐབ་ཀྱི་ཐབས་ལམ་སྤྱོད་རྒྱུ་དང་། གཞན་ཡུ་ཁི་རན་གྱིས་ཟུར་འཇོག་གི་གོ་མཚོན་གྲ་སྒྲིག་བྱ་དགོས་པ་སོགས་ཀྱི་བླང་བྱ་ཁ་ཤས་བཏོན་ཡོད་པ་རེད། ཡང་དམག་འཐབ་ཉམས་ཞིབ་ཁང་གི་ཁ་རོ་ལི་ན་ཧར་ཌི་ཡིས་ཡུ་ཁི་རན་གྱིས་ཀྱང་ཨུ་རུ་སུའི་དམག་སྡེའི་འགོ་ཁྲིད་ཀྱི་ཞན་ཆ་བཟུང་ནས་རང་ཉིད་ཀྱི་ནུས་ཤུགས་བཏོན་ཆོག་སྟེ། ཁོ་ཚོའི་འབྲེལ་ལམ་མི་བཟང་བས་གྱོང་ཆེན་པོ་ཕོག་པར་བཤད་འདུག་སྟེ། We keep thinking, like, surely they must have learned from the last time. ཁོ་ཚོར་སྔོན་གྱི་ཉམས་མྱོང་ལས་བསླབ་བྱ་ཐོབ་ཆོག་མོད། ཡིན་ན་ཡང་དེ་ལྟར་བྱུང་མི་འདུག་ངས་བསམ་ན་འདི་ནི་ཨུ་རུ་སུའི་དམག་གི་ཆེས་མཐོའི་འགོ་ཁྲིད་བར་གྱི་འབྲེལ་ལམ་ལ་གནད་དོན་བྱུང་བས་རེད་ཟེར། ད་སྔ་ཡུ་ཁི་རན་གྱི་ཕར་རྒོལ་བྱ་ཚུལ་དལ་རུ་འགྲོ་བཞིན་པའི་གནས་སྟངས་འདིར་འགྱུར་ལྡོག་ཆེན་པོ་བྱུང་མི་སྲིད་མོད། ཡིན་ན་ཡང་ཡུཀ་རེན་གྱི་དམག་མིས་བཤད་ན་དམག་འཁྲུག་གི་རྒྱུན་ཇི་ལྟར་རིང་ན་ཨུ་རུ་སུའི་དམག་ཤུགས་ཀྱི་ནུས་པ་དེ་ལྟར་རྒྱ་སྐྱེད་ཐུབ་པར་བཤད། Мы имеем дело с очень опасным. ང་ཚོས་ཉེན་ཁ་ཆེ་ཞིང་སྟོབས་ཤུགས་ཆེ་བའི་དགྲ་བོ་ཞིག་ལ་ཁ་གཏད་འཇལ་དགོས། ཁོ་ཚོར་ང་ཚོ་ལས་ལྷག་པའི་ཐོན་ཁུངས་དང་མཚོན་ཆ། དམག་ཤུགས་བཅས་ཡོད་མོད། ཡིན་ན་ཡང་ང་ཚོས་ཀྱང་ཐབས་དང་ལྡན་པའི་ངང་མུ་མཐུད་ནས་ཁ་གཏད་འཇལ་དགོས་ཟེར། Армия ихняя превосходит нашу. བཅར་འདྲི་ཞུ་སའི་ཆེད་མཁས་པ་དག་གིས་ཨུ་རུ་སུའི་དམིགས་ཡུལ་ནི་མུ་མཐུད་ནས་དམག་འཐབ་བྱས་ཏེ། ཡུ་ཁི་རན་གྱི་ཐོན་ཁུངས་ཟད་དུ་འཇུག་རྒྱུ་དང་། རྒྱལ་སྤྱིའི་ངོས་ནས་རྒྱུ་དངོས་དང་དམག་དོན་གྱི་ཐད་ནས་རོགས་སྐྱོར་བྱ་རྒྱུ་མཚམས་ཆད་དུ་འཇུག་རྒྱུ་དེ་རེད་ཟེར། ཕཱ་ལེ་སི་ཐན་གྱི་ཞི་བའི་མི་སེར་མང་པོ་སྲོག་སྐྱོན་འགྲོ་བཞིན་པར་བློ་འཚབ་ཆེ་རུ་འགྲོ་དུས། ཧ་མ་སིས་ཨི་སི་རལ་གྱི་དམག་འཐབ་ཚོད་འཛིན་བྱེད་དགོས་པར་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ལ་གནོན་ཤུགས་ཇེ་ཆེར་འགྲོ་བཞིན་པ་རེད། འདི་ལྟར་གྱི་སྐབས་སུ་གྷ་ཛའི་ས་ཐོག་གི་སྨན་ཁང་ཆེ་ཤོས་ཨལ་ཤི་ཧྥ་ལ་ཨི་སི་རལ་གྱིས་དམག་མི་བཏང་བས་རྒྱལ་སྤྱིའི་ཐུགས་འཚབ་ཆེ་རུ་འགྲོ་བཞིན་ཡོད་པའི་སྐོར་གྱི་གནས་ཚུལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཕཱ་ལེ་སི་ཐན་གྱི་ས་ཆ་གྷ་ཛའི་ས་ཐོག་ལ་དེ་རིང་ནས་ཉི་མ་21་གི་གོང་ལ་ཨི་སི་རེལ་གྱིས་རྐང་དམག་བཏང་ནས་ས་ཐོག་ནས་ཡང་བཙན་རྒོལ་ཞིག་འགོ་བཙུགས་པའི་རྗེས་ལ། གྷ་ཛའི་ས་ཐོག་གི་སྨན་ཁང་ཆེ་ཤོས་མིང་ལ་ཤི་ཧྥ་སྨན་ཁང་ཞེས་པའི་ནང་ལ་ཨི་སི་རེལ་གྱི་དམག་མི་དེ་ཚོས་གཟའ་ལྷག་པའི་ཉིན་སྔ་པོ་ནས་འཛུལ་ཡོང་ནས་ད་དུང་ཡང་སྨན་ཁང་དེར་བསྡད་འདུག་པས། མི་སྲོག་སྐྱབས་སའི་སྨན་ཁང་དེ་ཨི་སི་རེལ་གྱིས་ཧ་མཱ་སི་ལ་དམག་འཐབ་འཐབ་ས་གཙོ་བོ་ཞིག་ཆགས་ཡོད་པ་རེད་འདུག། དུས་རྒྱུན་དམག་འཐབ་ཀྱི་སྐབས་སུ་སྨན་ཁང་ཚོ་ལ་དམག་མིས་དེ་ལྟར་ཡོང་སྲོལ་མེད་པས། ཨི་སི་རེལ་གྱི་ཤི་ཧྥ་སྨན་ཁང་ལ་དམག་མི་བཏང་སྟངས་དེ་ལྟར་གྱིས་ཕཱ་ལེ་སི་ཐན་གྱི་མི་རིགས་ཀྱི་སྲོག་ལ་ཨི་སི་རེལ་གྱིས་རྩིས་མེད་བཏང་པའི་དཔང་རྟགས་དེ་ལྟར་གྱིས་བསྟན་པ་ཕཱ་ལེ་སི་ཐན་སོགས་པས་བརྗོད་ཀྱི་འདུག། ཡིན་ནའི་ཨི་སི་རེལ་གྱིས་ཟེར་ཡག་ལ་སྨན་ཁང་དེའི་ལྷག་པར་དུ་ས་འོག་ལ་ཧ་མཱ་སི་གི་དམག་སྒར་ཡོད་པ་དང་། ད་ལན་ཧ་མཱ་སི་གིས་ཨི་སི་རེལ་གྱི་ས་ཐོག་ནས་བཙན་ཁྲིད་བྱས་པའི་མི་རྣམས་དེ་རུ་བཙན་བཟུང་བྱས་ཡོད་པ་སོགས་བཤད་ནས་སྨན་ཁང་ལ་དམག་མི་བཏང་དགོས་དོན་ཡང་དག་ལུགས་བཤད་འདུག། ཡིན་ནའི་ཨི་སི་རེལ་གྱིས་བཤད་པ་དེ་ཚོ་བདེན་པ་མ་རེད་ཞེས་ཧ་མཱ་སི་དང་སྨན་ཁང་དེའི་གཙོ་འཛིན་གྱིས་བཤད་བཞག། འོན་ཀྱང་ཁ་སང་ཨི་སི་རེལ་གྱིས་གཟུགས་མཐོང་བརྙན་པར་དེ་འདྲ་བཀྲམ་ནས་ཨལ་ཤི་ཧྥའི་སྨན་ཁང་དུ་ཧ་མཱ་སི་གི་དམག་སྒར་གྱི་བཀའ་བཏང་ས་དང་འབར་མདེལ་སོགས་པའི་མཚོན་ཆ་དང་ས་འོག་གི་སྦུག་ལམ་རྙེད་པ་སོགས་སྤེལ་བཞག། ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་གསུངས་གསལ་ཞིག་ལ། Israel did not go in with སྨན་ཁང་གི་འོག་དང་ཉེ་འཁོར་དུ་མཚོན་ཆ་དང་དམག་མིའི་སྒར་བཙུགས་ཡ་ནི་ཧ་མཱ་སི་གི་དམག་གི་སྒྲིག་ཁྲིམས་འགལ་བའི་ནག་ཉེས་དང་པོ་བསགས་པ་རེད། ཨི་སི་རེལ་གྱིས་ཨལ་ཤི་ཧྥ་སྨན་ཁང་ལ་དམག་དཔུང་མང་པོ་བཏང་མེད་པ་དང་། ཨི་སི་རེལ་གྱི་དམག་མི་དེ་ཚོས་སོ་སོའི་མེ་མདའ་སོགས་མཚོན་ཆ་ཐོགས་ནས་སྨན་ཁང་ནང་ལ་འཛུལ་ཡོད་ནའི་བཙན་རྒོལ་བྱས་མེད་པ་དང་། ཁོ་ཚོས་གཟབ་གཟབ་གཟིགས་གཟིགས་བྱེད་དགོས་པ་ང་ཚོས་སྐད་ཆ་བཤད་པ་ཡིན་སོགས་གསུངས་སོང་། དམག་འཐབ་དེ་ག་དུས་མཚམས་བཞག་གི་རེད་དམ་ཞེས་གསར་འགོད་པས་བཀའ་འདྲི་ཞུ་དུས་སྲིད་འཛིན་བྷའི་ཌེན་གྱིས་གསུངས་པར། When Hamas no longer maintains the capacity ཧ་མཱ་སི་གིས་དམར་གསོད་བཏང་ཡག་དང་གནོད་འཚེ་བྱེད་ཡག་དང་ཨི་སི་རེལ་གྱི་མི་མང་ལ་སྡུག་ཅག་ཞེད་སྣང་ཚ་པོ་དེ་འདྲས་བྱེད་ཡག་གི་ཧ་མཱ་སི་གི་ནུས་པ་མེད་པ་ཆགས་དུས་མཚམས་ཆད་ཀྱི་རེད་བསམ་གྱི་ཞེས་གསུངས་སོང་། ཡང་ཨི་སི་རེལ་དང་ཧ་མཱ་སི་གི་བར་ལ་མེ་འཕེན་མཚམས་འཇོག་བྱ་རྒྱུ་ལ་ཨ་རིའི་མི་མང་མང་པོས་རྒྱབ་སྐྱོར་བྱས་པའི་བསམ་ཚུལ་ཐོན་དུས་ཨ་རིའི་སྲིད་འཛིན་གྱིས་མེ་འཕེན་མཚམས་འཇོག་བྱ་བའི་སྐུལ་མ་མ་གནང་པའི་རྒྱུ་མཚན་བཀའ་འདྲི་ཞུ་མཁན་བྱུང་དུས་ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མེ་ཐིའུ་མི་ལར་གྱིས་གསུངས་པར། Based on polls, the president ང་ཚོའི་ཐག་གཅོད་ཚོ་བསམ་ཚུལ་དེ་འདྲ་ལ་གཞི་བཞག་རྗེས་ཐག་བཅད་ཀྱི་ཡོད་མ་རེད། ད་ལྟ་མེ་འཕེན་མཚམས་འཇོག་གིས་ཧ་མཱ་སི་གཅིག་པུ་ལ་མ་གཏོགས་གཞན་སུ་གང་ལ་ཁེ་ཕན་མེད་པ་སྲིད་འཛིན་དང་ཕྱི་སྲིད་དྲུང་ཆེ་གཉིས་ཀྱིས་ཐག་བཅད་པ་རེད་ཞེས་གསུངས་བཞག། ཁ་ཆེ་ཕཱ་ལེ་སི་ཐན་མི་རིགས་ཡིན་མཁན་གྱིས་གྲུབ་པའི་སྲིད་དང་དྲག་པོའི་ཚོགས་པ་མིང་ལ་ཧ་མཱ་སི་ཟེར་བ་དེ་ཨི་སི་རེལ་དང་ཨ་རི་གཉིས་ཀ་གི་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པ་ལ་ངོས་འཛིན་གནང་ཡོད་པ་རེད། ད་ལྟ་ཨི་སི་རེལ་གྱིས་ཧ་མཱ་སི་རྩ་མེད་གཏང་རྒྱུ་འབེན་ལ་བཟུང་ནས་དམག་འཐབ་བཞིན་པའི་སྐབས་འདིར། ཉམས་ཞིབ་ཁང་མིང་ལ་རྒྱལ་སྤྱིའི་གནད་དོན་ཐད་ཤི་ཀ་གོའི་ལྷན་ཚོགས་ཟེར་བའི་ཨེ་ལི་ཛི་བེ་ཤེ་ཀལ་ཧྥོརޑ་གྱིས་གསུངས་གསལ་ལ། For example, ཨ་རིས་ཨི་སི་རེལ་ལ་དྲག་པོའི་རོགས་རམ་མང་དུ་བཏང་ཡག་ལ་ཨ་རིའི་སྲིད་དོན་ཚོགས་པ་ཁ་གཏད་གཉིས་ཀ་གི་རྒྱབ་སྐྱོར་ཆེན་པོ་ཡོད་དུས་དམག་འཐབ་འདིའི་ཞོར་ལ་ཕཱ་ལེ་སི་ཐན་གྱི་ཞི་བའི་མི་མང་ལ་སྲོག་སྐྱོན་བྱུང་ཡག་ཉུང་ལ་གཏང་རྒྱུར་ཨ་རིས་ཨི་སི་རེལ་ལ་ཨ་རིའི་ཤུགས་རྐྱེན་བེད་སྤྱོད་བཏང་ཡག་ཡོད་པ་དང་། དཔེར་ན། ཞི་བའི་མི་མང་ལ་སྲོག་སྐྱོན་ཉུང་ལ་གཏང་རྒྱུར་ཨི་སི་རེལ་གྱིས་འབར་མདེལ་ཆུང་བ་བེད་སྤྱོད་གཏང་དགོས་པ་ཨ་རིའི་གཞུང་ཞབས་ཚོས་གསུངས་གསུངས་པ་ཡིན་པ་སོགས་གསུངས་བཞག། ཁ་ས་ནས་གྷ་ཛ་ལ་ཁ་པར་དང་དྲ་ལམ་གྱི་འབྲེལ་མཐུད་ཧ་ལམ་ཡོངས་ཆད་པ་དང་། ཨི་སི་རེལ་གྱིས་གྷ་ཛ་ལ་ས་ཐོག་ནས་བཙན་འཛུལ་དེ་གྷ་ཛའི་བྱང་རྒྱུད་ནས་རིང་མིན་ལྷོ་རྒྱུད་ལ་རྒྱ་སྐྱེད་བྱ་ཉེན་དེ་རིང་བརྡ་རྟགས་ཆེ་རུ་ཕྱིན་པ་གནས་ཚུལ་འདུག། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཡིན། ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དང་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་བྱས་པར་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ཨོ་སི་ཀྲི་ལི་ཡར་ཆེད་ཕེབས་གནང་འདུག། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཨོ་སི་ཀྲི་ལི་ཡར་གཞུང་འབྲེལ་སྐོར་སྐྱོད་ཐེངས་དང་པོར་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་གནང་བ་དང་། བོད་ཀྱི་གནད་དོན་སྐོར་གླེང་སློང་དང་རྒྱབ་སྐྱོར་ཐོབ་ཐབས་གནང་འདུག། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་བོད་དོན་སྙན་སེང་ཞེས་པའི་ཚོགས་འདུའི་ཐོག་ལ་ཕྱི་དྲིལ་བཀའ་བློན་ནོར་འཛིན་ལགས་ཀྱིས་བོད་ཀྱི་ཛ་དྲག་གནས་སྟངས་སྐོར་གསུངས་པ་དང་། ཨོ་སི་ཀྲི་ལི་ཡའི་གཞུང་ལ་བོད་མི་རྣམས་ཀྱིས་རེ་བ་ག་རེ་བཅོལ་གྱི་ཡོད་པའི་སྐོར་དང་། དབུ་མའི་ཐབས་ལམ་སྐོར་གསུངས་འདུག། ཨོ་སི་ཀྲི་ལི་ཡའི་ཕྱི་སྲིད་བློན་ཆེན་གྱི་གྲིབ་གཟུགས་ལྟ་བུ་འགན་བཞེས་མཁན་གྲོས་ཚོགས་འཐུས་མི་སི་མོན་བིར་མིང་ཧེམ་དང་། གྲོས་ཚོགས་ཀྱི་གསང་བ་དང་བདེ་འཇགས་གནད་དོན་ཐད་ཟུང་འབྲེལ་ཚོགས་ཆུང་གི་ཚོགས་གཙོ་ཕི་ཊར་ཁ་ལིལ་དང་མཇལ་འཕྲད་དང་བཀའ་མོལ་གནང་ཡོད་པ་རེད། འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་དང་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ལ་ཉེ་ཆར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱལ་ཡོངས་དམངས་གཙོ་དར་སྤེལ་ཁང་གིས་2023ལོའི་དམངས་གཙོའི་གཟེངས་རྟགས་ཕུལ་ཡོད་པ་རེད། གཟེངས་རྟགས་མཛད་སྒོའི་ཐོག་ལ་མགོ་ལོག་འཇིགས་མེད་ལགས་ཀྱིས། རྒྱ་ནག་གཞུང་གི་འོག་ལ་ཁོང་ལ་མི་སྤྱོད་ལས་འདས་པའི་མནར་གཅོད་ཕོག་པ་དང་བཙོན་འཇུག་བྱས་པའི་སྐོར་ཕྱིར་དྲན་གནང་བ་དང་། སྲིད་དབང་སྒེར་གཅོད་པ་ཕམ་ཉེས་སུ་འགྲོ་རྒྱུ་དང་དམངས་གཙོ་དང་རང་དབང་རྣམ་པར་རྒྱལ་རྒྱུ་ཡིན་པ་ཡིད་ཆེས་བརྟན་པོ་ཡོད་ཅེས་གསུངས་འདུག། སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་ཚོགས་དུས་ཁག་ཅིག་གི་སྐོར་ལ་གསལ་བསྒྲགས་གནང་འདུག། ཚོགས་དྲུང་ལས་ཁུངས་ཀྱི་གསལ་བསྒྲགས་ལྟར་ན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་དོན་མུ་མཐུད་སྐྱོང་ཆེད། ལོ་འདིའི་ཕྱི་ཟླ་12པའི་ཚེས་25ནས་29བར་ཉིན་ལྔ་རིང་ཚོགས་གཏན་འཁེལ་འདུག། ད་དུང་ཚོགས་དུས་བདུན་པ་ནི་2023ལོའི་སྤྱི་ཟླ་3པའི་ཚེས་14ནས་30བར་ལས་ཉིན་15རིང་ལ་རྒྱ་གར་རྡ་རམ་ས་ལའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་དུ་འཚོགས་རྒྱུ། སྤྱི་འཐུས་ཀྱི་ཚོགས་དྲུང་ལས་ཁུངས་ཀྱིས་གསལ་བསྒྲགས་སྤེལ་འདུག། བོད་དང་རྒྱ་གར་རྒྱ་ནག་བཅས་ལ་ས་མཚམས་འཁེལ་བའི་འབར་མ་རྒྱལ་ཁབ་ཀྱི་དྲག་པོའི་གཞུང་ལ་མང་གཙོའི་ལས་འགུལ་བ་དང་གྲངས་ཉུང་མི་རིགས་ཀྱི་འཇབ་དམག་རྣམས་ཀྱིས་རྒོལ་རྡུང་ཆེན་པོ་བཏང་ནས་དཀའ་ངལ་ཆེན་པོ་འཕྲད་བཞིན་པ་རེད་འདུག། དབུས་གཞུང་གིས་ཛ་དྲག་དུས་ཚོད་ལ་གཞུང་ཞབས་དང་དམག་མི་ཟུར་པ་རྣམས་ཀྱིས་ཞབས་ཞུ་བསྒྲུབ་རྒྱུའི་གྲ་སྒྲིག་བྱེད་དགོས་ཀྱི་རེད་ཅེས་གཞུང་གི་ལས་བྱེད་པ་ཞིག་གིས་གཟའ་ཕུར་བུར་བརྗོད་འདུག། རྒྱ་གར་གཞུང་གིས་རྒྱ་གར་བྱང་ཤར་མི་ཛོ་རམ་གྱི་ས་གནས་ཁག་ཅིག་གི་ས་མཚམས་འཁེལ་བའི་འབར་མ་རུ་འཁྲུག་འཛིང་ལངས་བཞིན་པར་བློ་འཚབ་ཆེན་པོ་བསྟན་འདུག། འབར་མའི་གནད་དོན་སྐོར་དབྱེ་ཞིབ་པ་ཞིག་གིས་ཐེངས་འདིར་དྲག་པོའི་གཞུང་ལ་མངའ་སྡེ་མང་པོ་ནས་ཁ་གཏད་ཚོགས་པ་མང་པོ་མཉམ་འབྲེལ་གྱིས་དྲག་པོའི་གྱེན་ལོག་བྱེད་བཞིན་པར་བརྟེན། དྲག་པོའི་གཞུང་དེ་འཚོ་གནས་བྱེད་རྒྱུར་བློས་གཏོང་མང་པོ་བྱེད་དགོས་ཆགས་སྲིད་ཀྱི་རེད་ཅེས་བརྗོད་འདུག། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གསན་གཟིགས་གནང་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།